ཚང་མ་ལོ། ཨ་ནི་ད་ད་རིང་ང་གཉིས་ཀྱི་སྤུ་གུ་ཧེ་ལོ་ཝིན། ཨིན་ཇི་དེ་ཚོ་གི་ཡང་ཧེ་ལོ་ཝིན་ལ་དུས་ཚོད་དེ་སླེབས་འགྲོ་འདུག་བྱས་ཙང་ཨ་ནི། ད་འདི་ཅ་ལག་དེ་དགོ་ཅ་ལག་དེ་དགོ་ལ་རྙོག་དྲ་ཞེ་པོ་ཞིག་འདུག་བྱས་ཙང་ཨ་ནི་ཚོང་ཁང་ནང་འདི་ཅིག་ཉོ་བ་སླེབས་ཡིན་པ། བུ་མོ་ཆེ་བ་དེ་སློབ་གྲྭ་འགྲོ་གོ་ར། ཨ་ནི་ཁོང་ཚོ་སློབ་གྲྭ་ལ་ད་ཧེ་ལོ་ཝིན་ལ་དེ་ཚོ་འགོ་ཚུགས་ད་བྱས་ཙང་ཨ་ནི་ཅ་ལག་ཉོ་བ་སླེབས་ཡིན། བུ་མོ་ཆུང་བ་དེ་ད་སྙིང་རྗེ་ད་ད་ཀེ་ཤི་འགྲོ་གོ་ད་ར། ཀེ་ཤི་དང་ད་བུ་གསོ་ཁང་འགྲོ་གོ་ར། ཨ་ནི། ཁོ་ད་ཧ་གོ་མ་ད་ཆེ་བ་དེ་ཧ་གོ་དང་ཨ་ནི་ཅ་ལག་ཉོ་བ་ཁྲིད་སླེབས་ཡིན། རྙོག་དྲ་ཞེ་པོ་ཞིག་འདུག་ར། ཨ་ནི་ཁྱོད་ཚོ་ལ་སྟོན་གི་སྟོན་གི་བྱེད་པ་ཅ་ལག་ག་རེ་ཉོས་ཡོད་མེད་ཡ། ཁྱོད་འདི་དགོས་བར་ནི་སྟོན་ད་ནི། ཕས་པ་རྒྱུ་ད། ཡང་འདྲེ་ཞིག་འདུག་ཚོང་ཁང་། ད་ཧེ་ལོ་ཝིན་ལ་ཨེ་འདྲ་འགྲོ་རེ་ཞིག་མི་ཞེ་ན་དགོས་ཡིན་ས་ར་རྡོག་རྡོག་ད་མཚན་འདི་གོན་ནས་མི་དེ་ཚོ་ཞེ་ན་དགོས་པ་འགྲོ་ན་ཚ་བོ་ཞིག་འགྲོ་སར་ད། རོ། ད་ཁྱོད་གཉིས་མཚན་ལ་མ་གནས་ན་ང་འདི་གོན་ནས་སླེབས་ཡིན་ད། ད་འདི་ཚོང་ཁང་འདི་ན་འཚང་ཁ་ཞེ་པོ་འདུག་བྱས་ཙང་ཚང་མ་སྟོན་ཐུབ་ས་མ་རེད། ཨ་ནི་ངས་ཀྱིས་གང་ཐུབ་སྟོན་ཐུབ་པ་དེ་ངས་སྟོན་གོ། ཚོང་ཁང་འདི་འཚང་ཁ་ཞེ་པོ་འདུག་ར། འདི་གང་ལ་སྤུ་གུ་འདི་ཚོ་འདུག་མི་འདུག་ད་ཁྱོད་འདི་ཚུར་ལྟ་ད། འདི་ཚུར་ལྟ་ད། ད་ཁྱོད་ཅ་ལག་ཧེ་ལོ་ཝིན་ཅ་ལག་ཉོས་ས། འདི་ཁ་མ་ཉན་ན་ངས་འདི་ཅ་ལག་འདི་ཕར་འདི་སྤྲད་བཞག་ཡོད་ད་མེ་ཌམ་འདི་ལ། ཅ་ལག་ཉོས་མེད་ད། ཧ་གོ་སེ། ང་གི་ཧེ་ལོ་ཝིན་ག་ཅིག་ཐོ་ལོ་གོ་ད། ཁ་མ་ཉན་ན་ག་ཅིག་ལབ་ས། ཨེ། མེ་ཌམ་ལ་ཕ་ཡ་ང་ཡང་ཅ་སྤྲད་བཞག་ཡོད་རེད། ཕར་སྤྲད་བཞག་ཡིན་ད། ཨོ་ཡ། ད་ཧེ་ལོ་ཝིན་ཅ་ལག་འདི་འདྲའི་འགྲོ་རེད་ཤི་ད། དབྱིན་ཇི་འདི་ཚོ་གི་དུས་ཆེན་ཅིག་ཡིན་ས་ར། ད་ང་ཚོ་ད་གི་ཞེ་དྲག་ཞེ་དྲག་དོ་སྣང་ཞིག་མེད་ཡ་དེ་འདྲ་རོ་ལ། ད་སྤུ་གུ་སློབ་གྲྭ་བཏང་དགོས་ར། ཨ་ནི་ཡིན་འགྲོ་ཇི་ལྟར་དོ་སྣང་མ་བྱེད་རང་བྱེད་རེད་དོ། ད་འདི་ལ་གཞས་དེ་གཞས་ཁོ། ག་ཅིས་ནས་ད་ཁྱོད། སུ་ལ་གཞས་དོ། ཁོ་འདི་ལ་གཞས་དེ་ལ་པར་རྒྱབ་ཕྱིན་འདུག་གཞས་དེ། ད་མི་ཁ་ཤས་ཧེ་ལོ་ཝིན་བཏང་གི་ཡིན་ལབ་ད་དེ་ལ་པར་རྒྱག་ལ་ར་གཞས་དེ། དེ་དེ་འགུ་ཅོ་རྒྱག་ཡ་རྒྱུ་ཤི་ད་དེ་མི་དེ། པ་པ་ཡང་བདེན་པས། གཞས་དེ། པ་པ་རོགས་པ་བྱེད་དགོས་ལ་རྒྱུག་པ་པ་རོགས་པ་བྱེད་དགོས་ཏེ་ཨ། རྒྱུག་དེ་བྱ། དེ་ཨ། ཡུ་ཅི་བྱ་ར། དེ་ཤོད་ད། འཁྲུག་པ་ཞིག་རྒྱབ་ད་ཡོད་འདི་ལ། ང་ལ་རླུང་ས་ར་ཁོ་ལ་འཁྲུག་པ་རྒྱབ་ཤི་ཡ་ད་ཁྱོད། རྒྱུག་བསྟན་འཛིན་རྒྱུག་པ་པ་ཚོ་རྒྱུག་དེ་པ་པ་དང་། ཁོ་གཉིས་གཉིས་ཁ་ལག་ཅིག་ཟ་ག་ཁྲིད་ཡིན་པ་མེག་ཌོ་ནལ་ལ་ཁྲིད་ནས་ཡིན། གཞན་དག་སྤུ་གུ་ལ་ཕྱི་ལོགས་ལ་ཁ་ལག་རག་དཀའ་ལས་དང་དེ་ཡིན་མེག་ཌོ་ནལ་ཁྲིད་ནས་ཡིན། ཨ་ནི་ང་ཚོ་མེག་ཌོ་ནལ་སླེབས་ཡིན་པ། ད་འདི་མེག་ཌོ་ནལ་འདི་རི་པབ་ལིག་ལ་ཡོད་རེད་ད་འདི། ཀེ་ཅབ་ང་འདིར། ཀེ་ཅབ་མི་འདུག་ཨ། གཞན་དག་ཚལ་ལ་གར་ཅིག་ཐུང་ཆུང་ཟེར། གཡས་ལ་མ་ཟ་ཁྱོད་གཡས་ལ་ལབ་གཡས་ལ་མ། ལག་པ་ག་འདྲ་ཞིག་ཅུ་ཆུང་ཟེར། སྤོ་སྤོ་བྱེད་དེ་སྤོ་སྤོ་བྱེད། ཨ་ཅག་བྱེད་ད་ཡ། ང་ཡ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་བརྙན་ཐུང་འདི་ཁ་སང་གི་བརྙན་ཐུང་འདི་དང་དུས་ཚོད་གཅིག་ལ་བཟོས་རྒྱུ་མ་རེད། ཁ་སང་ང་ཚོ་སྤུ་གུ་ག་ཅིག་ཧེ་ལོ་ཝིན་ཅ་ལག་ཉོ་ག་འགྲོ་ར་ནི། ད་ད་རིང་དངོས་གནས་ཧེ་ལོ་ཝིན་འདི་རེད་ཤག་བྱས་ཙང་སྤུ་གུ་ལ་དུག་ལོག་འདི་ཚོ་གཡོག་ར་ནི་ཁོ་ཚོ་ཕྱི་ལོགས་ལ་མར་ཁྲིད་འགྲོ་ཡིན། ད་རིང་སྤྱི་ཟླ་10པའི་ཏ་རིག་31ལ་ཧེ་ལོ་ཝིན་རེད་ད། བྱས་ཙང་ཨ་ནི་ཁ་སང་དུག་ལོག་ཉོ་རྒྱུ་དེ་ཚོ་ངས་གཡོག་ཡིན་པ། ཨ་ནི་ངས་ཁྱོད་ཚོ་ལ་སྟོན་སྟོན་གྱི་བྱེད་གོ། ཨ་ཅག་འདི་ཚུར་ཤོག་ད། སྟོན་ད། ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་དེ་ཚུར་ཤོག། ཚང་མ་གི་བཀྲ་ཤིས་བདེ་ལེགས། ཚེ་ར་ཡར་ལངས་ཡ་ལ་ད། ཚང་མ་གི་བཀྲ་ཤིས་བདེ། ད་མ་བདེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། དང་པོ་པ་ཕ་ལ་མ་ཟེར། བཀྲ་ཤིས་ཚང་མ་བཀྲ་ཤིས་བདེ་ལེགས་ལ། ཚང་མ་བཀྲ་ཤིས། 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 དེ་སྐད་ཆ་ག་ལ་བ་ར་ཁྱོད། བཀྲ་ཤིས་བདེ་ལེགས། ང་གི་གི་ཡ་གི་ཧེ་མིན་ཆི་ཡེ་རུ་ང་དེ་གོ་ཡེ། ངའི་མིང་ལ་བསྟན་འཛིན་ལྷ་མཛེས་ཟེར་མང་པོ་ལབ་ཡ་མ་རེད་ཁྱོད། ང་མིང་ལ་བསྟན་འཛིན་ལྷ་མཛེས་ཡིན། ང་མིང་ལ་བསྟན་འཛིན་ལྷ་མཛེས་ཡིན། ཨ་ཚ་ལ། ཡ། ཤོག་ཨ་ཅག་ཚུར་ཤོག་ད་སྤུ་གུ་ལ་ཁ་སང་དུག་ལོག་ཉོ་རྒྱུ་འདི་རེད། ཆུང་བ་དེ་ལ་དུག་ལོག་རག་མ་སོང་། ཁོ་འདི་ཆུང་དྲགས་ད་བྱས་ཙང་དུག་ལོག་སའི་ཛི་ཏག་ཏག་རག་མ་སོང་། ཚུར་ལྟ་ད་ཨེ། ཚུར་ལྟ་ད། སྐད་བཤད་ད། ད་ཁོ་ཁ་ལ་དམར་པོ་བྱུགས་ཤག་ད་ནི། ཁ་ལ་དམར་པོ་ལ་ཁ་ལ་ཏིས་བྱུགས་ར། ད་ཏིས་ཟུག་གི་རེད་བསམ་ཤེས་མི་འདུག་ར། བཤད་ད་བསྟན་འཛིན། བཤད་ད་ཝེ། བཀྲ་ཤིས་བདེ་ལེགས་གོ། ད་ཁ་དེ་ཟུག་གི་རེད་བསམ་ཤེས་མི་འདུག་ད་ར། ཤོག་ཡ་ཁྱོད་གཉིས་ལག་པ་ཟིན་ཤོག་ལག་པ་ཟིན་མཉམ་དུ་ལག་པ་ཟིན་ཤོག་ད་ང་ཚོ་ཞོགས་ཀས་ཁ་ལག་ཟ་མེད་བྱས་ཙང་ཨ་ནི་འདིར་ཟ་ག་ལེ་ཡིན། སྤུ་གུ་ལ་ཡ་དུག་ལོག་འདི་གཡོག་ར། ཨ་ནི་འདི་ལ་དུག་ལོག་འདི་གཡོག་སྤུ་གུ་ཆུང་བ་གཉིས་དེ་ལ་ད་འོ་མ་སྤྲད་ཚར་ཡིན་ད་ར། ད་ཆེ་བ་དེ་ད་ང་ཚོ་གསུམ་ད་ལྟ་དེ་ནས་ཞོགས་ཀས་ཁ་ལག་ཆུང་ཆུང་ཅིག་ཟ། ཨ་ནི་དེ་ནས་མར་སྤུ་གུ་ཁྲིད་འགྲོ། སྤུ་གུ་ལྟད་མོ་བྱེད་ད་ནི། སྤུ་གུ་ལ་པར་རྒྱག་ཡིན་ལ། འདི་ངོ་ཚ་ཡ་ཅི་མི་འདུག་མི་ལ་བྱི་རིལ་སྤྲད་ལ་ས་ད་ད། ད་དེ་བྱི་རིལ་སྤྲད་དེ་ཤག་ཁོ་གཉིས་བྱི་རིལ་ཟ། བསྟན་འཛིན། ཚུར་ལྟ་ད་ཡ། ག་རེ་ད་རིང་། Tu veux des bonbons ? Des bonbons. ཁོ་གཉིས་ལ་བྱི་རིལ་བླུགས་དེ་ཤག་ཁོ་ཚོ་གི། ད་ད་རེས་ཁོ་གཉིས་འདི་ན་ཧི་རོ་གཉིས་རེད་ཤག་ཧི་རོ་གཉིས། ཁ་ལག་ཉུང་ཉུང་ཅིག་ཟ་ར། འདི་ཁ་ལག་སྤང་ཤོག་པོ་ལ་ལ་ར། ད་མེ་རམ་འདི་ད་གིན་བྱི་རིལ་སྤྲད་ར། ད་བྱི་རིལ་ཟ་དགོས་ལ་རྙོག་ར་ཞིག་ར། ཞིམ་པོ་འདུག་ཚུར་ལྟ་ད་ཡ་བཤད་ད། དེ་ལྟ་དེ། ང་ཚོ་ཞོགས་ཀས་ཟ་ཡོད་ན་མི་འདུག་ར། འདི་དེ་ཟ། ཨ་ནི་འགྲོ་ཡ་ད། ད་རེས་ག་རེ། ཧེ་ལོ་ཝིན་རེད། ད་ཅོམ་སློབ་གྲྭ་ལ་སྐད་ཆ་དྲིས་ན་ཧེ་ལོ་ཝིན་བཏང་ཡིན་པས་ལན་བཏང་ཡིན་ལབ་དགོས་རེད་ད། ཧ་གོ་སོང་། ད་ཨ་ཅག་རྔན་པ་སྤྲད་ས་ཁྱོད་གཉིས་ལ། ཨ་ཅག་སྙིང་རྗེ་རྗེ་རི་མོ་བྲིས་ཡས་ད་ཚོན་ཁྲ་ད་ཚང་མ་ཁྱེར་ནས་སླེབས་ས་དེ། ཐུགས་རྗེ་གནང་ལབ་མ་རེད་ཨེ། ཐུགས་རྗེ་གནང་ལག་པ་ག་འདྲ་བྱེད་དགོས། ལག་པ་ག་འདྲ་བྱེད་དགོས། ཨོ་ཡ། སྙིང་རྗེ་ཨ་ཅག་དེབ་དང་ཚོན་ཁྲ་དེ་ས་ཐག་རིང་པོ་ནས་ཁྱེར་ནས་སླེབས་ས་ར། ནང་དེ་ས་ཐག་རིང་པོ་ནས། ད། སྐུ་ངོ་ཚོགས་གཙོ། གྲོས་ཚོགས་ཚོགས་མཁན་ཚང་མ་དེ་སླེབས་དེར་ང་ཚོ་ཇ་བཏུང་བཏུང་གྲོས་ཚོགས་ཚོགས་ཡར་ད་ད་ཏིས་ཀུན་ནས། ང་ཚོ་གྲོགས་པོ་གཅིག་གཅིག་ཨོ་ཚང་མ་ལོ་ཨ་ནི་ངེད་ཀྱི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། ཨ་ནི་སྤྱི་བཏང་བྱས་ན་ངས་ཁོ་གཉིས་མི་ཚང་གི་ནང་འགྲོ་ནས་ནི་བྱི་རིལ་སློང་ག་བཏང་དགོས་བསམ་སྟེ་ནི་མི་ཚང་འདི་ཚོ་ནང་འགྲོ་སྒོ་རྡུང་མི་ཚོ་པར་རྒྱབ་བྱས་ན་ནི་ཡག་པོ་མཐོང་མ་སོང་ཨ་ནི། བརྙན་ཐུང་དེ་ལ་མཚམས་བཞག་བཞག་ཡིན། ཚང་མ་གང་མང་མང་གཟིགས་རོགས་གནང་། ཐུགས་རྗེ་གནང་།